ཤིས་བདེ་ལེགས། ད་རིང་ངས་སྤུ་གུ་ཆུང་ཆུང་ཚོ་ལ་སྒྲུང་ཅིག་བཤད་ཡིན་རོ། ངའི་སྒྲུང་གི་མིང་ལ་ག་རེ་ཡིན་ལབ་ན། ཁྲུང་ཁྲུང་ལྷ་མོ་དང་ལྷ་རྗེ་དོན་གྲུབ། སྔན་མ་སྔན་མ་བོད་ཀྱི་འབྲོག་པའི་ཁྱིམ་ཚང་ཞིག་ལ་སྤུ་གུ་བུ་ཞིག་སྐྱེས་པ་རེད། བུ་དེའི་མིང་ལ་ག་རེ་ལབ་ན་དོན་གྲུབ་རེད། དོན་གྲུབ་ཀྱི་རང་བཞིན་གཤིས་ཀ་དེ་ཧང་སང་ཡ་གི་འཇམ་པོ་བྱས། སེམས་པ་བཟང་པོ། སེམས་ཅན་ལ་དཔེ་དགའ་པོ་ཡོད་མཁན་གྱི་བུ་ཞིག་རེད་ཟེར་བ། དོན་གྲུབ་ཀྱིས་ཁོ་རང་གི་ཕ་མ་གཉིས་བྱས། ཁོ་རང་གི་ཁྱིམ་ཚང་ལ་ཡོད་པའི་ཨ་ནི་གཡག་དང་ར། ལུག་འབྲི། དེ་ཚོ་ཆ་ཚང་གནམ་གཤིས་གྲང་མོ་ཡོད་པའི་སྐབས་སུ། ཨ་ནི་ས་ཆ་དམའ་ས་ལ་གནས་སྤོས་བྱེད་པ་དང་། གནམ་གཤིས་ཚ་བོ་ཡོད་པའི་སྐབས་སུ། ཨ་ནི་ག་པར་འགྲོ་བ་ལབ་ན་གངས་རིའི་གི་ཉེ་འགྲམ་ལ་འབྲོག་སར་གནས་སྤོས་བྱས་རྗེས་ཨ་ནི་འཚོ་བ་སྐྱེལ་གྱི་ཡོད་རེད་ཟེར་བ། དོན་གྲུབ་ཁོ་ལོ་15་ལ་སླེབས་པའི་སྐབས་སུ་འབྲོག་པའི་གི་ས་ཆ་ལ་ས་ཡོམ་ཅིག་བརྒྱབ། ས་ཡོམ་བརྒྱབ་རྗེས་ཨ་ནི་ན་ཚ་ག་བ་ག་ས་ལ་ན་ཚ་ཁྱབ། ན་ཚ་དེའི་རྐྱེན་བྱས་རྗེས་སྐབས་དེ་དུས་འབྲོག་པ་དང་སྒོ་ཕྱུགས་སྲོག་ཆགས་མང་པོ་ཞིག་ཨ་ནི་འདས་གྲོངས་སུ་ཕྱིན། དེའི་སྐབས་སུ་དོན་གྲུབ་ཀྱི་ཕ་མ་གཉིས་ཀྱང་ཨ་ནི་ནད་ཡམས་དེའི་རྐྱེན་བྱས་རྗེས་ཨ་ནི་འདས་གྲོངས་སུ་ཕྱིན་པ་རེད། དོན་གྲུབ་སེམས་པ་དཔེ་སྐྱོ་ཅིག་རེད་བ། དོན་གྲུབ་ཀྱི་སེམས་ལ་དཀའ་ངལ་ཆེན་པོ་བྱུང་། རེད་བ། སེམས་མ་སྐྱིད་པ་ཞེ་པོ་ཆགས་པ་རེད། ཡིན་ན་ཡང་དོན་གྲུབ་ཁོ་རང་གི་ཕ་མ་གཉིས་ཀྱི་འདས་མཆོད། འདས་མཆོད་ལབ་ན་མི་གྲོངས་ཚར་བའི་རྗེས་ལ་ནི་ཞབས་བརྟན་བྱས་ཅིག་རེད་བ། འདས་མཆོད་དེ་ཡག་པོ་བྱས། དེ་ནས་ཁོས་ཀྱིས་ག་རེ་བྱེད་རྩིས་བྱས་རེད་ལབ་ན། མ་འོངས་པ་མི་དང་སྲོག་ཆགས་ལ་ཕན་ཐོགས་ཡ་གི་བོད་པའི་གི་སྨན་པ་ཅིག་བྱེད་དགོས་བསམ་བྱས་སེམས་ཐག་བཅད། དེ་ནས་ཁོས་ཀྱིས་ཁོ་རང་ཁྱིམ་ཚང་ལ་ཡོད་པའི་གཡག་ར་ལུག་འབྲི། སྒོ་ཕྱུགས་སྲོག་ཆགས་ཆ་ཚང་དགོན་པ་ལ་ཕུལ་བ་རེད། ཁོས་འབྲོག་ས་ལ་ཡོད་པའི་བོད་པའི་སྨན་པ་གི་རྩ་ནས་སྨན་གྱི་གཞུང་ཆ་ཚང་སྦྱངས། དེའི་སྐབས་སུ་ནི་དོན་གྲུབ་ཁོ་རང་ཞོགས་པ་སྔ་པོ་ལངས་ནས་སློབ་སྦྱོང་སྦྱང་བ་དང་། དགོང་མོ་ཕྱི་པོ་དེ་བྱས་སློབ་སྦྱོང་སྦྱངས། དེ་འདྲ་བྱས་རྗེས་སྦྱང་བརྩོན་ཆེན་པོ་གནང་ཡོད་རེད་ཟེར་བ། དོན་གྲུབ་ཁོང་གིས་མི་དང་སྲོག་ཆགས་རིགས་ལ་ཚེ་སྲོག་སྐྱོབ་ཐུབ་མཁན་གྱི་བོད་པའི་སྨན་པ་ཞིག་ཆགས་རེད། དེའི་སྐབས་སུ་ཁོས་ཀྱིས་འབྲོག་པ་དང་འབྲོག་པའི་གི་སྒོ་ཕྱུགས་སྲོག་ཆགས་རྣམས་ལ་ཁོས་ཀྱིས་སྨན་བཅོས་བྱེད་པ་དང་། ད་དེ་གཅིག་པོ་རེད་པས་ལབ་ན་མ་རེད་ཟེར་བ། རྩྭ་ཐང་གི་ལ་རེད་བ། སྲོག་ཆགས་ནད་པ་ཆགས་ཀྱོག་དེ་འདྲ་ཡོད་རེད་བ། དཔེར་ན་ཁྲུང་ཁྲུང་སྐེ་ནག་དང་གཙོད། དགོ་བ། གླ་བ། ཨ་བྲ། དེ་ཚོ་ནད་པ་ཆགས་ཀྱོག་དེ་ཚོ་ཆ་ཚང་ལ་ཁོས་ཀྱིས་སྨན་བཅོས་བྱེད་ཀྱི་ཡོད་རེད་ཟེར་བ། དེའི་སྐབས་སུ་འབྲོག་པ་ཚོ་གིས་ནི་ཁོ་ལ་མིང་ག་རེ་བཏགས་རེད། ལྷ་རྗེ་དོན་གྲུབ་ལབ་བཏགས་རེད། ལྷ་རྗེ་དོན་གྲུབ་ཁོང་ཨ་ནི་ཁོ་རང་གི་འབྲོག་ས་གི་གཡས་གཡོན་ལ་གངས་རི་དང་སྤང་རི། རྫ་རི། བྲག་རི། འདི་ཚོའི་སྒང་ལ་འཛེགས་ནས་ཁོ་རང་སྨན་རྩྭ་བརྐོ་ག་འགྲོ་གི་རེད། ཉི་མ་གཅིག་ཁོས་ག་བྱེད་རེད། རི་གཡང་གཟར་པོ་གཅིག་གི་སྒང་ལ་འཛེགས་བྱས་ཁོས་སྨན་རྩྭ་བརྐོ་ག་ཕྱིན་པ་རེད། རི་འདི་གི་འོག་ལ་ག་རེ་ཡོད་ལབ་ན། མཚེའུ་ཞིག་རེད། མཚེའུ་ལབ་ན་མཚོ་ཆུང་ཆུང་ཞིག་རེད། མཚོ་འདིའི་འགྲམ་ལ་ནི་ཁྲུང་ཁྲུང་སྐེ་ནག་ཁྱུ་གཅིག་བསྡད་ཡོད་རེད། ཁྲུང་ཁྲུང་སྐེ་ནག་ཁྱུ་ལབ་ན་ཁྲུང་ཁྲུང་སྐེ་ནག་མང་པོ་ཞིག་མཉམ་དུ་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཁྲུང་ཁྲུང་གཅིག་ར་ཨ་ནི་ཁོ་རང་གི་གཟུགས་པོའི་སྤུ་དེ་དཔེ་སྙིང་རྗེ་མོ་བྱས། སྐད་དཔེ་སྙན་པོ་ཡོད་རེད། ཁྲུང་ཁྲུང་གཅིག་ཉི་མ་རྟག་པར་ཨ་ནི་ཁོ་རང་གི་སྐད་ཆེན་པོ་བྱས་བྱས་གཞས་སྙན་པོ་བཏང་བསྡད་ཡོད་རེད། སྐབས་དེ་དུས་ཨ་ནི་ལྷ་རྗེ་དོན་གྲུབ་ཁོང་བྲག་རི་དེའི་སྒང་ལ་སྨན་རྩྭ་བརྐོ་བསྡད་ཡོད་རེད། དེའི་སྐབས་སུ་ཨ་ནི་ཧོབ་ཁ་ལ་ག་ཅི་རེད། ཁོའི་རྐང་པ་དེ་འདྲེད་བརྡར་ཤོར་བྱས་ཨ་ནི་ཁོ་གཡང་ནས་མར་ལྷུང་བ་རེད། གཡང་ནས་མར་ལྷུང་བ་དེ་ཁྲུང་ཁྲུང་གིས་མཐོང་རྗེས་ཁྲུང་ཁྲུང་དེ་ལམ་སང་ནམ་མཁར་འཕུར་ནས་ལྷ་རྗེ་དོན་གྲུབ་ཀྱི་སྲོག་སྐྱོབ་པ་རེད། ཡིན་ནའི་ལྷ་རྗེ་དོན་གྲུབ་ཁོ་སྐབས་དེ་དུས་གཡང་ནས་མར་ཟགས་ཡིན་ཙང་སེམས་ལ་དངངས་སྐྲག་ཆེན་པོ་བྱུང་བྱས་དྲན་པ་འཐོར་ཡོད་རེད། དེ་ནས་ག་ལེ་ག་ལེ་ལྷ་རྗེ་དོན་གྲུབ་དྲན་པ་གསོས་ཡོང་དུས་ཁོ་ག་པར་ཡོད་པ་ཧ་གོ་ལབ་ན་མཚེའུ་གི་འགྲམ་ལ་ཡོད་པ་དང་། ཁོ་རང་གི་མདུན་ལ་བུ་མོ་སྙིང་རྗེ་མོ་ཞིག་རྣམ་པ་མཛེས་མ་ཞིག་རེད་བ། ཁོའི་ཁ་ལ་ཆུ་ཐིགས། ཆུ་ཐིགས་ལབ་ན་ཆུའི་ཐིགས་པ་རེ་རེ་སྟེར་གྱི་ཡོད་པ་མཐོང་རེད། འདི་མཐོང་བ་དང་ཨ་ནི་ལམ་སང་ལྷ་རྗེ་དོན་གྲུབ་ག་རེ་ལབ་ལབ་ན་བུ་མོ་འདི་ལ། ཁྱེད་རང་གིས་ངའི་སྲོག་སྐྱོབ་རེད་ཟེར་བ། ཁྱེད་རང་གི་བཀའ་དྲིན་འདི་ངས་ག་དུས་ཡིན་ན་ཡང་དྲན་པ་བྱེད་ཀྱི་མ་རེད་ལབ་བྱས་ཨ་ནི་བུ་མོ་འདི་ལ་ཐུགས་རྗེ་ཆེ་ཞུས། དུས་དེ་ནས་བྱས་བྱས་ནི་ལྷ་རྗེ་དོན་གྲུབ་ཉི་མ་རྟག་པར་བྲག་རི་ད་ག་རང་གི་སྒང་ལ་ཨ་ནི་སྨན་རྩྭ་བརྐོ་ག་འགྲོ་གི་རེད། སྨན་རྩྭ་བརྐོ་ཚར་བའི་རྗེས་ལ་ཨ་ནི་མར་མཚེའུ་འགྲམ་ལ་སླེབས་བྱས་གཞོན་ནུ་མ་དེ་དང་ཐུག་གཞོན་ནུ་མ་དེ་ཡང་ཨ་ནི་ལྷ་རྗེ་དོན་གྲུབ་ལ་མཚེའུ་འགྲམ་ལ་སྒུག་ནས་བསྡད་ཡོད་རེད། དེ་འདྲའི་བྱས་བྱས་ཁོ་རང་གཉིས་ཉི་མ་རྟག་པར་མཚེའུ་འགྲམ་ལ་ཐུག་རྗེས་ཁོང་གཉིས་ཀྱི་འབྲེལ་བ་དེ་གྲོགས་པོ་འཆམ་པོ་ཅིག་གི་འབྲེལ་བ་ཆགས་པ་རེད་ཟེར་བ། ཉི་མ་གཅིག་ག་ཅི་རེད། མཚེའུ་དེའི་འགྲམ་ལ་རེད་བ། རྔོན་པ་ཞིག་སླེབས། རྔོན་པ་ལབ་ན་རི་དྭགས་རྒྱག་མཁན་ཡོད་བ། རི་དྭགས་རྒྱག་མཁན་རྔོན་པ་ཞིག་སླེབས། རྔོན་པ་དེས་ག་རེ་མཐོང་རེད། ཁྲུང་ཁྲུང་གཅིག་ར་མཚེའུ་དེའི་འགྲམ་ལ་ཁོ་རང་གཅིག་པོ་ཡར་ལངས་ནས་གཟུགས་པོའི་སྤུ་དེ་ཚོ་སྙིང་རྗེ་མོ་བཟོས་ནས་བསྡད་བསྡད་པ་མཐོང་རེད། དེའི་སྐབས་སུ་ལྷ་རྗེ་དོན་གྲུབ་ཡང་བྲག་རི་ནས་སྨན་རྩྭ་བཀོག་ནས་མཚེའུ་དེའི་འགྲམ་ལ་ཡོང་བསྡད་ཡོད་རེད། འདི་གཉིས་དུས་ཚོད་གཅིག་འཁེལ་བ་རེད། དུས་ཚོད་གཉིས་ཆ་དུས་ཚོད་གཅིག་འཁེལ་བྱས། སྐབས་དེ་དུས་རྔོན་པས་ཀྱིས་ཁྲུང་ཁྲུང་ལ་མདའ་ཅིག་གཞུས་པ་རེད། མདའ་གཞུས་པ་དེ་ནི་སུས་མཐོང་རེད། ལྷ་རྗེ་དོན་གྲུབ། ལྷ་རྗེ་དོན་གྲུབ་ལམ་སང་ཁྲུང་ཁྲུང་དེའི་འགྲམ་ལ་རྒྱུགས་ནས་རེད་བ། ཁོ་རང་གི་གཟུགས་པོའི་རྔོན་པའི་གི་མདའ་དེ་བཀག་པ་རེད། མདའ་བཀག་བྱས་མདའ་དེ་ལྷ་རྗེ་དོན་གྲུབ་ཀྱི་གཟུགས་པོ་ལ་ཟུག་པ་རེད་ཟེར་བ། ལྷ་རྗེ་དོན་གྲུབ་ག་ཅི་རེད། མར་ས་ལ་རིལ་བ་རེད། གནས་ཚུལ་དེ་ཚོ་ཆ་ཚང་རྔོན་པས་མཐོང་རེད། རྔོན་པས་མཐོང་དུས་རྔོན་པ་དཔེ་སེམས་ལ་དངངས་སྐྲག་སྐྱེས་བྱས། ད་ད་རིང་ངས་མི་གཅིག་བསད་སོང་བསམ་བྱས་ཞེ་ཐག་ཆོད་ནས་རྔོན་པ་དེ་བྲོས་ཕྱིན་པ་རེད། དེའི་སྐབས་སུ་ཁྲུང་ཁྲུང་དེ་གིས་རྔོན་པའི་མདའ་གཞུས་ནས་ལྷ་རྗེ་དོན་གྲུབ་གཟུགས་པོ་ནད་པ་ཆགས་ཡོད་པ་ཧ་གོ་དུས། ཁྲུང་ཁྲུང་དེ་ལམ་སང་རྒྱུགས་བྱས། ལྷ་རྗེ་དོན་གྲུབ་ཀྱི་ལག་པ་ཟིན། ཁོ་རང་གི་གཟུགས་པོའི་གི་ཅོག་སྒྲོ་ཡོད་ར། སྒྲོ་དེ་ཨ་ནི་ལྷ་རྗེ་དོན་གྲུབ་ཀྱི་ལག་པ་ལ་ཏོག་ཐུག་ཏོག་ཐུག་པ་དང་ལམ་སང་ཨ་ནི་ཁྲུང་ཁྲུང་གི་གཟུགས་དེ་ག་རེ་ལ་འགྱུར་ཕྱིན་པ་རེད། ད་གིན་བུ་མོ་རྣམ་པ་མཛེས་མ་བྱེད་པ། དེའི་བུ་མོ་རྣམ་པ་མཛེས་མ་དེ་ལ་འགྱུར་ཕྱིན་པ་རེད། དེ་འགྱུར་བའི་སྐབས་སུ་ལྷ་རྗེ་དོན་གྲུབ་ཀྱིས་སྐབས་དེ་དུས་ག་རེ་མཐོང་རེད་ལབ་ན། དེ་དུས་ལྷ་རྗེ་དོན་གྲུབ་ཀྱིས་ཁོ་རང་གི་གྲོགས་མོ་རེད་བ། བུ་མོ་རྣམ་པ་མཛེས་མ་དེ་ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་ཡིན་པ་གཞི་ནས་ཤེས་པ་རེད། དེ་དུས་བོད་ལ་ནམ་དུས་ག་རེ་ལབ་ན་སྟོན་ཁ་རེད། སྟོན་ཁ་ཤར་རེད། སྟོན་ཁ་ཤར་བའི་སྐབས་སུ་ཨ་ནི་ཁྲུང་ཁྲུང་ཁྱུ་དེ་ཚོ་ཨ་ནི་བྱང་ཕྱོགས་ནས་ལྷོ་ཕྱོགས་ལ་རེད་བ། གནས་སྤོས་བྱས་ནས་འགྲོ་གི་ཡོད་རེད། གནས་སྤོས་པ་ལབ་ན་ཁོང་ཚོ་ད་བོད་ལ་གནམ་གཤིས་གྲང་རུ་འགྲོ་དུས་གནམ་གཤིས་གྲང་མོ་ལ་བསྡད་ཐུབ་མ་རེད་བ། ཨ་ནི་གནམ་གཤིས་དྲོ་ས་ལ་ཁོང་ཚོ་ས་ཆ་སྤོས་ནས་འགྲོ་གི་རེད། ད་དེའི་དུས་ཚོད་སླེབས། དེའི་དུས་ཚོད་སླེབས་པའི་སྐབས་སུ་གཟུགས་ཀྱི་ལྷ་མོ་རེད་བ། ཨ་ནི་ས་ཆ་ད་ག་རང་ལ་བསྡད་བྱས་ཨ་ནི་ཁོ་རང་གི་གྲོགས་པོ་ལྷ་རྗེ་དོན་གྲུབ་ལ་ནད་གཡོག་རྒྱུགས་ནས་ཨ་ནི་བསྡད་ཡག་གི་སེམས་ནང་ལ་སེམས་ཐག་བཅད་རེད་བ། དེའི་ནང་བཞིན་ལྷ་རྗེ་དོན་གྲུབ་ཀྱིས་ཨ་ནི་ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་ལ་ག་རེ་ལབ་རེད་ལབ་ན། ཁྱེད་རང་ཨ་ནི་བྱང་ཕྱོགས་ལ་བསྡད་པ་ན་བྱང་གི་གནམ་གཤིས་གྲང་མོ་འདིའི་རྐྱེན་བྱས་བྱས་ཁྱེད་རང་བསྡད་ཐུབ་མ་རེད་ཟེར་བ། ཁྱེད་རང་འཚོ་གནས་བྱེད་ཐུབ་ཀྱི་མ་རེད། དེ་ལས་ཁྱེད་རང་ཁྲུང་ཁྲུང་ཁྱུ་དང་མཉམ་དུ་ལྷོ་ཕྱོགས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་ནས་རེ་བ་ཞུས། ལྷ་རྗེ་དོན་གྲུབ་ཀྱིས་མཉམ་དུ་ག་རེ་ཁས་ལེན་བྱས་པ་རེད་ལབ་ན། བྱེ་མ་དཔྱིད་ཀའི་མེ་ཏོག་མ་ཤར་བར་དུ་མཚེའུ་དེའི་འགྲམ་ལ་ཡོད་པའི་བྲག་ཕུག་དེའི་ནང་ལ་ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་ལ་སྒུག་ནས་བསྡད་ཡག་གི་ཁས་ལེན་བྱས། དེ་འདྲས་བྱས་ཙང་ཨ་ནི་ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་གིས་ཨ་ནི་འདོད་པ་མེད་བཞིན་དུ་ཁྲུང་ཁྲུང་ཁྱུ་དང་མཉམ་དུ་ལྷོ་ཕྱོགས་ལ་ཕྱིན་པ་རེད། སྟབས་མ་ལེགས་པ་ཞིག་ལ་ཨ་ནི་བོད་ལ་གནམ་གཤིས་དཔེ་གྲང་མོ་ཡོད་རེད་བ། དགུན་ཁ་ལ་གནམ་གཤིས་གྲང་མོ་ཆགས། ལྷ་རྗེ་དོན་གྲུབ་ཀྱི་གཟུགས་པོ་ལ་ཟུག་པའི་གི་མདའ་དེ་གཟུགས་པོ་གཏིང་རིང་པོ་ཟུག་ཡོད་རེད། གཏིང་རིང་པོ་ཟུག་ཡོད་ཙང་ཨ་ནི་གཟུགས་པོའི་རྨ་ཁ་དེ་གསོས་མ་ཐུབ། རྨ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། རེད་བ། རྨ་དེ་ཆེ་རུ་ཕྱིན་བྱས་ཨ་ནི་ཁོ་ལ་སེམས་སྡུག་སེམས་ནང་ལོགས་ལ་དཔེ་སྡུག་བསྔལ་ཆེན་པོ་བྱུང་རེད། ན་ཟུག་དཔེ་ཆེན་པོ་བྱས། དཀའ་ངལ་དཔེ་མང་པོ་མྱངས་བྱས། ཨ་ནི་དཔྱིད་ཀ་ཤར་གྲོལ་ཡོད་པའི་སྐབས་སུ་ག་ཞིག་རེད། ལྷ་རྗེ་དོན་གྲུབ་བྲག་ཕུག་འདིའི་ནང་ལ་འདས་གྲོངས་སུ་ཕྱིན་པ་རེད། གངས་ཆུ་བཞུར་ནས་རྩྭ་ཐང་དུ་ལྗང་ཐིང་ཐིང་ཆགས་པ་རེད། དེའི་སྐབས་སུ་ཁྲུང་ཁྲུང་ཁྱུ་དང་ཁྲུང་ཁྲུང་ལྷ་མོ་ཨ་ནི་ལྷོ་ཕྱོགས་ནས་བྱང་ཕྱོགས་ལ་གནས་སྤོས་བྱས་ནས་སླེབས། ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་ཁ་ཐུག་ག་པར་ཕྱིན་པ་རེད་ལབ་ན་བྲག་ཕུག་འདི་ལ་ཕྱིན་པ་རེད། བྲག་ཕུག་འདི་ལ་འདུག་འབྱོར་བ་དང་མོས་ག་རེ་མཐོང་རེད། ལྷ་རྗེ་དོན་གྲུབ་གྲོངས་ཚར་བ་མཐོང་རེད། མོའི་སེམས་ལ་དཔེ་སེམས་སྡུག་ཆེན་པོ་བྱས། རེད་བ། མོས་ལྷ་རྗེ་དོན་གྲུབ་འགྲམ་ལ་ཕྱིན་བྱས་དཔེ་མང་པོ་ངུས་པ་རེད་ཟེར་བ། ངུས་ནས་མིག་ཆུ་གི་ཐིགས་པ་དེ་ཚོ་ལྷ་རྗེ་དོན་གྲུབ་ཀྱི་གདོང་པ་ལ་ཐིགས་པ་ལྷུང་། སྐབས་དེ་དུས་རེད་བ། ཡིད་མ་ཆེས་ཡག་གི་གནས་ཚུལ་ག་རེ་བྱུང་རེད་ལབ་ན། ལྷ་རྗེ་དོན་གྲུབ་ཤི་ཚར་རེད་དེ། ཡིན་ནའི་ཁོའི་གཟུགས་པོ་དེ་གསོན་ཡོང་གི་རེད། གཟུགས་པོ་གསོན་ནས་ཨ་ནི་ག་ཅི་རེད། ཁོའི་གཟུགས་པོ་འདི་ཁྲུང་ཁྲུང་གི་གཟུགས་ལ་འགྱུར་ཕྱིན་པ་རེད། དེ་ནས་བྱས་བྱས་ཁྲུང་ཁྲུང་གཟུགས་ཀྱི་ལྷ་མོ་དང་ལྷ་རྗེ་དོན་གྲུབ་གཉིས་ཁྲུང་ཁྲུང་ཁྱུ་དང་མཉམ་དུ་སྐྱིད་པོ་བྱས་བྱས་འཚོ་བ་སྐྱེལ་ནས་བསྡད་པ་རེད་ཟེར་བ། འདུག་བྱས་བྱས་ངའི་སྒྲུང་འདི་མཇུག་སྒྲིལ་བ་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།